ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་3པའི་ཚེས་9ཉིན་བརྙན་ཐུང་ནང་ལ་ཏན་ཏན་ག་ཟེར་ཏེ། ད་ད་ལྟ་ཟེར་ལ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་ཏེ། ད་ཨི་སི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེའི་དོན་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆ་ལ་ཁའོ་ད་ཅིག་སྐར་མ་སྐར་མ་ལ་ཁའོ་ད་གནས་ཚུལ་གསར་བ་ཡིན་ནའང་རེད། ཡང་མེད་ན་ཨ་ནི་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ཁའོ་ད་ཅིག་མགོ་ཅིག་ཚོས་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་མགོ་ནས་ཨ་ནི་བརྙན་ཐུང་ཅིག་ག་ཟེར་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་ཏེ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོང་ཚོ་གསུམ་བར་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་8ཀྱི་ཉིན་སོགས་ལ་ད་ལྟ་གནས་ཚུལ་ཅིག་ག་རེ་ཐོན་གྱི་འདུག་ལབ་ན། ད་དེ་ག་ཟེར་ཏེ་ཨི་རན་དེར་ད་ཅིག་ཆེད་དཔོན་གསར་བ་དེ་ཨ་ནི་བདམས་ཚར་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། ཡང་མེད་ན་ཨ་ནི་ཆེད་དཔོན་གསར་བ་བདམས་ཡས་གང་ད་ཅིག་ལས་ཀ་ད་ནི་བྱེད་ཚར་ཡོད་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་སོང་བ། ད་དེ་ཡང་སྤྱིར་བཏང་དེའི་སྐབས་སུ་ཡང་སྙིང་ཆེད་དཔོན་གསར་བ་དེ་སུ་རེད། ཨ་ནི་ཁོ་གི་མིང་ལ་ག་རེ་ལབ་ཀྱི་ཡིན་དེ་འདྲ་ད་གསལ་བོ་གལ་ཏེ་ཡང་མ་རེད། དེ་ཡིན་ན་གང་ལྟར་ཁོ་བདམས་ཚར་ཡོད་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་སོང་བ། ད་དེ་འདྲའི་གནས་ཚུལ་ཐོན་པ་ནང་ད་དེ་རིང་དུ་བ་གཞི་ནས་ད་དེ་གི་ཆེད་དཔོན་གསར་བ་དེ་སུ་རེད། ཨ་ནི་ཁོ་གི་མིང་ལ་ག་རེ་ལབ་ཀྱི་ཡིན་ད་ཚང་མ་གང་ལྟར་བས་ད་ཅིག་ཐོན་གྱི་འདུག་ཨ་ནི་དེ་ཐོན་ས་དང་ཚོ་ག་ཟེར་དེ། ད་ཨི་རན་གཞུང་དེར་ད་གསར་ཁང་སོགས་ནང་ལ་ཨ་ནི་དེ་ཚོ་སྐོར་ལ་གང་ལྟར་གསལ་བསྒྲགས་དེ་བྱེད་ཀྱི་འདུག་བ། ད་དེ་ང་ཚོ་ག་ཟེར་དེ་ད་ཁ་རང་ཁ་སང་ད་ཨི་རན་གྱི་གདམ་རྒྱུ་ད་ཆེད་དཔོན་གསར་བ་དེ་སུ་རེད་ཟེར། ད་དེ་ད་ཁ་སང་དུ་ཨ་རི་དང་ཨི་ཟི་རལ་ངོས་ནས་གསལ་རྒྱུ་དེར་ད་ཨི་རན་གྱི་ཆེད་དཔོན་ད་དེ་གི་གང་ལྟར་བུ་དེ་རེད་འདུག་བ། རོ་ད་དཔེར་ན་ཁོ་གི་མིང་ལ་ག་ལབ་ཟེར་ན་མོ་ཇ་ཏ་བ་ཁ་མི་ནི་ལབ་ཀྱི་འདུག་བ། རོ་ད་དེ་རྡོག་རྡོག་གང་ལྟར་ཁ་སང་ཆེད་དཔོན་དེ་གི་གང་ལྟར་བུ་དེ་རོ། དེ་འདྲ་སོང་ཙང་ད་དེ་གི་བུ་དེ་ད་ད་ལྟའི་ཆར་ཨི་རན་གྱི་ཆེད་དཔོན་གསར་བ་ལ་བདམས་ཚར་ཡོད་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད་འདུག་བ། འོ་དེ་འདྲ་སོང་ད་དེ་གང་ལྟར་ཆེད་དཔོན་གསར་བ་བདམས་ཡས་དེ་ཡང་ཨི་རན་གྱི་ངོས་ནས་ཁ་ད་ཅིག་ཐག་གཅོད་ག་ལ་གང་འཚམ་ཞེད་སྣང་ཚ་བོ་བྱས་ཡོད་བ། ཡང་མིན་ད་དེ་ད་ཆེད་དཔོན་གསར་བ་བདམས་ཡས་དེ་གི་ཨ་ནི་ཨི་ཟི་རལ་དང་ཨ་རི་ལ་ཕར་གང་ལྟར་ཨི་རན་ངོས་ནས་ད་ལན་ཞེ་པོ་ཅིག་སྤྲད་ཡོད་རེད་བ། ད་དེ་ཡང་ལན་དང་པོ་དེ་ག་རེ་སྤྲད་ད་དེ་གང་ལྟར་ད་སྤྱིར་བཏང་ད་ཁ་སང་དུ་ཨི་ཟི་རལ་དང་ཨ་རི་ངོས་ནས་ཨ་ནི་ཨི་རན་གྱི་ཆེད་དཔོན་དེ་བསད་རེད། དེ་ན་ཡིན་ད་གང་ད་དེ་ཆར་ཕར་སླེབས་རྒྱུ་ཆེད་དཔོན་གསར་བ་དེ་ད་ཁ་སང་དུ་བསད་རྒྱུ་དང་གཅིག་པ་གཅིག་རྐྱང་ཨ་ནི་དེ་ཙམ་མ་ཡིན་པ་དེ་ད་ཁ་ཤས་ལ་བྱས་ན་ད་ཁ་སང་དུ་བསད་ཚར་རྒྱུ་དེ་ལས་རྦད་དེ་ད་ལས་གདམ་རྒྱུ་གསར་བ་དེ་རྦད་དེ་ལྟ་བ་ཁྲ་དེ་རྦད་དེ་ཞེད་སྣང་ཚ་ཡོད་ཡོད་དེ་འདྲ་གང་ལྟར་བས་གླེང་སློང་བྱེད་མཁན་དེ་ཡོང་གི་འདུག་བ། འོ་དེ་འདྲ་སོང་ད་ཁ་སང་དུ་ཨི་ཟི་རལ་དང་ཨ་རི་གི་བསད་དེ་ལ་དམིགས་བསལ་གྱི་གང་ལྟར་འབྲས་བུ་ཞིག་གང་ཡང་ཐོན་མ་སོང་བ། ད་རྡོག་རྡོག་བཤད་ན་ད་ལས་ད་ཨི་རན་ངོས་ནས་དེ་འདྲ་གི་མི་ཅིག་ཆེད་དཔོན་གསར་བ་ལ་བདམས་ཡས་དེ་རྦད་དེ་རྐང་བཙུགས་ནས་གང་ལྟར་ཨ་རི་དང་ཨི་ཟི་རལ་ལ་ནི་ཀྱག་ཀྱག་བྱེད་ཆོག་ཅིག་རེད་འདུག་བ། ད་དཔེར་ན་ཆ་བཞག་ན་ད་ཁ་སང་ཨི་རན་གྱི་གདམ་རྒྱུ་གི་ཆེད་དཔོན་གསར་བ་དེ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་མི་སྒེར་ངོས་ནས་དེ་ལ་ཞེ་པོ་ངོ་རྒོལ་བྱེད་འདུག་བ། ད་ཁ་སང་དུ་བ་ད་ཅིག་ཆེད་དཔོན་དེ་བསད་ཚར་རྗེས་ན་ཨ་ནི་ད་ཆེད་དཔོན་གསར་བ་བདམས་ཡས་གླེང་སློང་བྱེད་སྐབས་སུ་ད་ཕལ་ཆེར་ཁོ་གི་བུ་དེ་བདམས་ཀྱི་རེད་ལབ་དེ་འདྲའི་གང་ལྟར་བས་གླེང་སློང་མང་པོ་ཡོད་སྐབས་སུ་ཨ་ནི་སྲིད་འཛིན་ཊམ་ཁོ་རང་ངོས་ནས་དེ་ག་ལ་ཉེན་བརྡ་ཞེ་པོ་བཏང་སོང་། ཉེན་བརྡ་ག་རེ་སོང་ན་ད་དེ་གང་ལྟར་ད་མོ་ཇ་ཏ་བ་ཁ་མི་ནི་དེ་རྩ་བ་ཉིད་ནས་ཆེད་དཔོན་ལ་བདམས་ན་ཡོང་གི་མ་རེད། ཨ་ནི་གལ་སྲིད་ཁོ་འདྲ་བོ་ཆེད་དཔོན་ལ་བདམས་ན་ཨ་ནི་ཁོ་ཞེ་དྲག་ཅིག་གང་ལྟར་ཚེ་རིང་པོ་བསྡད་ཀྱི་མ་རེད་ལབ་དེ་འདྲའི་ཉེན་བརྡ་དེ་འདྲ་སྲིད་འཛིན་ཊམ་གྱིས་བཏང་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་ཆེད་དཔོན་གསར་བ་བདམས་ཡས་སྒང་ལ་ཨ་ནི་སྲིད་འཛིན་ཊམ་ཁོ་རང་གིས་རྦད་དེ་ད་ཅིག་ཐེ་ཇུས་བྱེད་ཀྱི་དེ་འདྲའི་སྐད་ཆ་དེར་བཤད་རེད་བ། ད་ཡིན་ན་དེ་འདྲའི་སྐད་ཆ་བཤད་ཡོད་ན་ཡང་ད་གང་ལྟར་མཐའ་མ་དེ་ལ་ཀྱག་ཀྱག་ཁོ་རང་བྱས་བྱས་ཨ་ནི་དེ་གི་ཆེད་དཔོན་གསར་བ་དེ་བདམས་འདུག་འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་གང་ལྟར་ད་དེ་གང་ལྟར་ཨ་རི་དང་ཨི་ཟི་རལ་ལ་ཕར་ད་ལན་ཞེ་པོ་ཅིག་སྤྲད་ལབ་པ་རེད། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་གང་ལྟར་ད་ལན་ད་ཁོ་ཚོ་ཆེད་དཔོན་གསར་བ་བདམས་ཡས་ཀྱི་ཆོག་མཆན་ཡང་དེ་ཨི་རན་ཁོ་རང་གི་ད་མིང་ཡིན་ནའང་རེད། ཡང་མིན་གང་ལྟར་ཁོ་རང་ཚོ་ལ་ད་གང་ལྟར་ཏིས་ད་དཀའ་ངལ་འཕྲད་ཉེན་ཁ་ཡོད་ལ། ག་རེ་ཟེར་ན་ད་དེ་ད་ལྟ་ཡང་ཆེད་དཔོན་གསར་བ་དེ་ལྟ་བ་མཁྲེགས་པོ་ཡིན་ནའང་རེད། ཡང་གང་ལྟར་ཏིས་ད་གང་ལྟར་ཞེད་སྣང་ཚ་བོ་རེ་ཞིག་འདུག་འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་འདྲ་གི་མི་ཞིག་བདམས་ན་ནི་ཨ་རི་དང་ཨི་ཟི་རལ་མ་ཡིན་པ་རྒྱལ་སྤྱིའི་གི་ལྟ་སྟངས་ཏིས་གང་ལྟར་ད་ཁྱད་ཚོད་སླེབས་མདོག་ཁ་པོ་རེད། ག་རེ་ཟེར་ན་ད་གང་ལྟར་ད་ད་ལན་ད་ལྟ་ཨ་རི་དང་ཨི་ཟི་རལ་ཚོས་གང་ལྟར་ཕར་ཨི་རན་ལ་དམག་རྒྱག་གི་རྒྱུ་མཚན་གཙོ་བོ་དེ་ད་ཅིག་ཕར་ཨི་རན་ནང་ལ་ཡོད་རྒྱུ་གི་ད་ཅིག་འགོ་ཁྲིད་ཚོ་ལྟ་བ་མཁྲེགས་པོ་ཞེ་པོ་ཨ་ནི་ཁོ་ཚོ་རྦད་དེ་ཞེད་སྣང་ཚ་བོ་ཞེ་པོ་ཡོད་ལ་བརྟེན་བྱས་ཨ་ནི་རྦད་དེ་ད་ལན་གི་དྲག་པོའི་བཙན་འཛུལ་བྱས་ལབ་རེད། གང་ལྟར་ཁོ་ཚོ་ཡི་ད་རྦད་དེ་དེའི་ད་ལྟ་འགོ་ཁྲིད་ཞེད་སྣང་ཚ་བོ་ཚོས་ཨི་ཟི་རལ་དང་ཨ་རི་ཙམ་མ་ཡིན་པ་འཛམ་གླིང་ཁྱོན་ཡོངས་ཁོ་རང་ལ་རྦད་དེ་ཉེན་ཁ་ཞེ་པོ་ཅིག་བཟོ་གི་འདུག་འོ་དེ་འདྲ་སོང་ཙང་དེ་ཉེན་ཁ་དེ་མེད་པ་བཟོ་ཆེད་དུ་ད་ལན་དྲག་པོའི་བཙན་འཛུལ་བྱས་ལབ་རེད། ད་ཡིན་ན་དེ་འདྲ་ལབ་ཀྱིན་ལབ་ཀྱིན་ལ་ཁོ་ཚོས་ཡང་བསྐྱར་དེ་འདྲ་བཏང་སྐབས་སུ་དེ་ད་ཨ་རི་དང་ཨི་ཟི་རལ་ལ་ཕར་ལན་སྤྲད་ཙམ་མ་ཡིན་པ་ནི་ཨི་རན་ཁོ་རང་ཡང་ད་གང་ལྟར་མ་འོངས་པ་དཀའ་ངལ་འཕྲད་ཀྱི་རེད་མདོག་མདོག་དེ་འདྲ་ཡང་བསམ་ཚུལ་བཤད་མཁན་ཅིག་ཡོང་བསྡད་ཡོད། ཨ་ནི་ད་དེ་གི་མཉམ་དུ་དཔེར་ན་ཁ་ཟེར་དེ་ད་ཁ་སང་ཨི་རན་དེ་འདྲ་ཆེད་དཔོན་གསར་བ་བདམས་ཡས་དེ་གི་ད་དཔེར་ན་ཨ་རི་དང་ཨི་ཟི་རལ་བར་དུ་ལན་ཅིག་ག་འདྲ་ཟེར་ད་དེ་གང་ལྟར་རྦད་དེ་ད་སྤྱིར་བཏང་ད་ཁ་སང་ད་གནས་ཚུལ་ཁ་ཤས་ལྟ་བའི་སྐབས་སུ་ཨ་ནི་ཨི་རན་ཁོ་རང་གི་ད་ཅིག་ཁ་ལོ་མཐོ་རིམ་འགོ་ཁྲིད་ནང་ལ་ཅིག་འཁྲུག་གི་ཡོད་དེ་འདྲ་གནས་ཚུལ་དེ་ཐོན་གྱི་འདུག་བ། འོ་ད་དེ་འདྲ་གནས་ཚུལ་ཐོན་པ་ན་ཁ་ད་ལན་ད་ཆེད་ལས་འགོ་ཁྲིད་གསར་བ་བདམས་ཡས་ དེ་གི་གང་ལྟར་ད་རྦད་དེ་ཨི་རན་དེ་ད་ད་རུང་ཡང་ཞེ་པོ་ཅིག་མཐུན་སྒྲིལ་ཡོད་པ། ད་རུང་ཡང་གང་ལྟར་ད་ཞེ་པོ་ཅིག་རྦད་དེ་མཉམ་རུབ་ཀྱི་ལས་ཀ་བྱེད་ཀྱི་ཡོད། དེ་འདྲའི་བརྡ་ཞིག་བཏང་ང་རེད་ལབ་ནས་དེ་འདྲ་ཡང་སྐད་ཆ་དེ་འདྲ་ཨི་རན་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་དེ་ལབ་ཀྱི་འདུག་བ། ད་དེ་ཡང་དཔེར་ན་ད་ལན་དེ་འདྲ་ཆེད་མཁས་གསར་པ་བདམས་རྒྱུ་དེ་ལ་ད་དང་པོ་དེ་ལ་ཨི་རན་གྱི་དམག་མི་ཨ་ནི་དེ་གི་མཉམ་དུ་ད་ཨི་རན་གྱི་གསར་བརྗེ་དམག་མི་ཨ་ནི་དེ་ཙམ་མ་ཡིན་པ་ཨི་རན་གྱི་སྲིད་འཛིན་ཨ་ནི་དེ་མཉམ་དུ་གྲོས་ཚོགས་ཀྱི་ཚོགས་གཙོ་ད་ཚོ་ཚང་མ་གི་དེ་ལ་རྦད་དེ་མཐའ་གཅིག་ཏུ་རྒྱབ་སྐྱོར་ཞེ་པོ་བྱེད་འདུག་ས། རྒྱབ་སྐྱོར་བྱས་ཙམ་མ་ཡིན་པ་ད་ད་ལན་རྦད་དེ་ཆེད་མཁས་གསར་པ་བདམས་ཡས་དེ་རྦད་དེ་ད་ཅིག་གང་ལྟར་ད་དེ་རྦད་དེ་དེ་ལ་བབས་ཡོད་པ་ཁོ་ལ་གང་ལྟར་ད་དེ་གང་ལྟར། ད་ཁ་ལོ་རྦད་དེ་ཁོ་རང་ལ་ད་རན་པའི་གང་ལྟར་ལས་ཀ་བཟོ་འདྲ་ཡིན་པའི་དེ་འདྲའི་གང་ལྟར་ལྟ་སྟངས་ཅིག་སླེབས་འདུག་ཟེར། དེ་འདྲ་སོང་ཙང་ད་དེ་ཚོ་ཐོག་ནས་གང་ལྟར་ཕྱོགས་མང་པོ་རྒྱབ་སྐྱོར་བྱས་དེ་གིས་ད་གང་ལྟར་ད་ཨ་རི་དང་ཨི་ཟི་རལ་དེ་ཚོ་གི་བསམ་པ་ནང་ལྟར་གྱི་དེ་འདྲའི་ཁ་པར་དེ་འདྲ་གས་ཐེབས་ཡོད་མ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལན་དེ་འདྲ་གི་ད་ཅིག་གོ་སྒྲིག་གལ་ཆེ་བདམས་ཡས་དེ་ཡང་ད་རྦད་དེ་དམིགས་ཡུལ་ཡིན་ན་རེད། དེ་འདྲའི་གང་ལྟར་ད་ལས་ཀ་གལ་ཆེ་གསུམ་ལ་བརྟེན་ནས་ཨ་ནི་བདམས་ཡོད་རེད། ད་དང་པོ་དེ་ད་ད་ལྟ་ཟེར་ལ་ཨ་རི་དང་ཨི་ཟི་རལ་ཨི་རན་ཁོང་ཚོ་གང་ལྟར་དམག་འཁྲུག་བྱས་རོགས་དེ་དམག་འཁྲུག་ནང་ལ་ད་བཀའ་བཏང་མཁན་ཅིག་དང་གང་ལྟར་ཕྱིན་ན། སྟངས་འཛིན་བྱེད་དགོས་རོགས། ད་སོང་ཙང་ཨ་ནི་ལས་ཀ་དང་པོ་གལ་ཆེ་དེ་ལ་གཞིགས་བྱས་ད་ལན་ཁོ་རང་བདམས་ཡོད་རེད། ཨ་ནི་དེ་ཙམ་མ་དེ་མཉམ་དུ་ད་ད་ག་ཟེར་དེ་ད་ད་ལྟ་ཚེ་ལ་ཨི་རན་ནང་ལོགས་ཡང་གང་ལྟར་ད་དཔལ་འབྱོར་དང་དེ་ཚོ་ནི་དཀའ་ངལ་མང་པོ་ཞིག་ད་དེ་ཚོ་སྒང་ལ་ཡང་ཕར་ཡར་རྒྱས་བཏང་ད་ཚོ་སྒང་ལ་གང་ལྟར་ད་ཅིག་འཆར་གཞི་གསར་པ་དང་སྒྲིག་ག་ཞིག་ཏུ་ཨ་ནི་ཁོ་རང་བདམས་རེད། འོ་དེ་འདྲ་སོང་ཙང་ད་ལན་གང་ལྟར་གོ་སྒྲིག་བདམས་ཡས་དེ་གི་ཕྱོགས་གཅིག་ནས་ཡང་རྦད་དེ་ཨི་རན་དེ་ཞེ་པོ་ཅིག་གང་ལྟར་ད་ཁ་ལོ་ད་དཔུང་སྒྲིག་གི་ཡོད་པ་ཡང་མ་ཁ་ཁ་ལ་ཞེ་པོ་ཅིག་རྦད་དེ་མཐུན་སྒྲིལ་བཟོ་འདྲ་ཡོད་པའི་དེ་འདྲའི་གང་ལྟར་ད་དེར་བཏང་ང་རེད་ལ་ཡང་ད་ཅིག་ཁོའི་སྐད་ཆ་འདྲ་བོ་ཅིག་བཤད། དེ་བཞིན་ད་དེ་མཉམ་དེ་འདྲ་ཁ་སང་ཁ་ཟེར་དེ་ད་ཨི་རན་དེ་རེད་ད་ཆེད་མཁས་གསར་པ་བདམས་སོང་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཡང་དེ་ཁ་ལོ་ད་ཅིག་རྟེན་འབྲེལ་འདྲ་བོ་ཅིག་གང་ལྟར་ཞུས་བྱས་ད་ཏོག་ཏོག་གང་ལྟར་ད་ལན་དེ་འདྲ་གོ་སྒྲིག་གསར་པ་བདམས་དེ་དཔེ་ད་ཁ་ལོ་འདི། གལ་ཆེ་ཟེར་གལ་ཆེ་ཙམ་མ་ཡིན་པ་ད་གང་ལྟར་ད་ལན་གོ་སྒྲིག་གསར་པ་དེ་ངོས་ནས་ནི་གང་ལྟར་ད་ལྟ་བར་དུ་ཁོ་རང་གི་པཱ་ལགས་དེ་ངོས་ནས་ད་ཨི་རན་འཛིན་སྐྱོང་བྱས་ནས་ཡིན་པ་གང་ལྟར་ཨི་རན་དེ་གང་ལྟར་ཁོ་གིས་ད་བསྐྱངས་སླེབས་ད་དེ་ནང་ལྟར་གྱི་གང་ལྟར་པཱ་ལགས་ཀྱིས་ག་རེ་བྱས་ཡོད་ནང་ལྟར་ཁོ་གིས་བྱེད་ཐུབ་པའི་རེ་བ་ད་གང་ལྟར་ད་བྱེད་ཀྱི་རེད་ལབ་ནས་དེ་འདྲ་གང་ལྟར་ཕེ་ད་ཡི་གེ་ད་བྲིས་ཨ་ནི་དེ་བྲིས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ག་རེ་ཟེར་དེ་ར་ཤི་ཡ་ད་རུང་མུ་མཐུད་བྱས་དེ་ད་གང་ལྟར་ཨི་རན་མཉམ་དུ་ཡོད་ས་ཨ་ནི་དེ་ཙམ་མ་ཡིན་པ་ཨི་རན་ལ་རོགས་པ་དང་རྒྱབ་སྐྱོར་ག་རེ་བྱས་ན་དེ་ཚོ་ཚང་མ་ར་ཤི་ཡས་བྱས་ཡིན་པའི་དེ་འདྲ་གང་ལྟར་ཕེ་གསལ་བསྒྲགས་ཐོག་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཅིག་བྱས་བྱུང་། ད་དེའི་ཤུལ་ལ་རྡོག་རྡོག་གང་ལྟར་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོང་ཚོ་དམག་འཁྲུག་ནང་ལ་ནི་ར་ཤི་ཡ་དེ་ད་གང་ལྟར་གསལ་པོ་གསལ་རྐྱང་ཨི་རན་མཉམ་དུ་ཡོད་པ་དེ་གཏན་འཁེལ་ཅིག་རེད་ཤག་ད་དེ་གི་མཉམ་དུ་ད་ལན་ད་ལྟ་ཨི་རན་གྱི་ཆེད་དཔོན་གསར་པ་བདམས་ཡས་ཅིག་ལ་ནི་ཡང་རྒྱ་ནག་གི་ངོས་ནས་དེ་འདྲའི་ཁ་ལོ་ད་ཅིག་ད་རྟེན་འབྲེལ་བཟོ་འདྲ་བྱས་ཡོད་པའི་དེ་འདྲ་ཡང་གནས་ཚུལ་ཅིག་ཐོན་གྱི་འདུག་དེ་ཕྱི་ད་དེ་མཉམ་དུ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ང་ཚོ་ག་ཟེར་དེ། ད་ཨི་རན་དེ་རེད་ད་ཅིག་ཕྱི་སྲིད་ལས་ཁུངས་ཡང་མགྲིན་ཚབ་པ་དེ་ག་ནས་ཡང་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ད་དེ་གང་ལྟར་ད་ལྟ་ཟེར་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་དམིགས་ཡུལ་གཙོ་བོ་དེ་ཨ་ནི་རྦད་དེ་ཨི་རན་དེ་རྦད་དེ་ཁ་བྲལ་བཏང་དེ་འདྲའི་གང་ལྟར་འཆར་གཞི་བཏིང་གི་ཡོད་རེད། རྦད་དེ་ད་ཁོང་ཚོ་རྦད་དེ་བཙན་འཛུལ་བྱེད་ཀྱི་ཡོད་ད་དམིགས་ཡུལ་ལྟེ་བ་དེ་རེད། གང་ལྟར་ད་རྦད་དེ་ཨི་རན་དེ་ཞེ་པོ་ཅིག་ཁ་བྲལ་བཏང་བྱས་ནི་ཨི་རན་གྱི་སྣུམ་སུ་རྦད་དེ་རྐུ་མ་རྒྱག་གི་ཐབས་ཤེས་བྱས་སོང་། འོ་དེ་ལ་སོགས་ད་ཡིན་ན་དེ་འདྲའི་གང་ལྟར་ཐབས་ཤེས་བྱས་ན་དེ་རྩ་བ་ཉིད་ནས་ལེགས་གྲུབ་ཡོང་གི་མ་རེད་ལབ་ནས་དེ་འདྲའི་གང་ལྟར་ཕེ། སྐད་ཆ་བཤད། འདིར་སྐད་ཆ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལན་ད་ལྟ་ཨི་ཟི་རལ་དང་ཨི་རན་ངོས་ནས་ཕར་ད་ཅིག་ཨི་ཟི་རལ་ཁ་ཚ་ཨི་རན་ཁ་ཚ་ཨི་ཟི་རལ་དང་ཨ་རི་ངོས་ནས་ཨི་རན་ལ་ཕར་རྦད་དེ་དྲག་པོའི་བཙན་འཛུལ་བྱས་ཏེ་ད་རྦད་དེ་རྒྱལ་སྤྱི་གི་ཁྲིམས་ཚང་མ་འགལ་ཚར་རེད། ད་དེ་རྦད་དེ་ཁྲིམས་གཅིག་གཉིས་དེ་གལ་མ་ཡིན་པ་ཚང་མ་འགལ། དེ་ཙམ་མ་ཡིན་པ་ད་ད་ལན་ཁོང་ཚོ་དྲག་པོའི་བཙན་འཛུལ་བྱས་ཏེ་ཨ་ནི་རྒྱལ་སྤྱི་གི་ཁྲིམས་ཁོ་རང་རྦད་དེ་ཞེ་པོ་ཞིག་ད་ག་ད་ཉེན་ཁ་ནང་ལ་གཡུག་རེད་ཐོག་ཐོག་དེ་འདྲའི་ག་ད་ཁོ་རང་པའི་སྐད་ཆ་བཤད། དེ་ཙམ་མ་ཡིན་པ་ད་ཨི་རན་འདྲ་བོ་ཆ་མཚོན་པ་ན་ག་དུས་ན་རྦད་དེ་ད་ཅིག་སྐད་ཆ་བཤད་ནི་ནང་ལ་ཡང་མིན་ག་ད་ཅིག་གྲོས་མོལ་གྱི་ལམ་ནས་ཨ་ནི་དཀའ་ངལ་དེ་སེལ་ཐབས་ཤེས་བྱེད་ཀྱི་ཡོད། ད་ཡིན་ན་ག་ད་ཨ་རི་དང་ཨི་ཟི་རལ་གྱི་དེ་འདྲ་གི་གདམ་ག་བྱེད་སྐབས་སུ་ཨ་ནི་ཨི་རན་ཡང་ད་གདམ་ག་བྱེད་མཁན་མི་འདུག་ཟེར་མདོག་མདོག་གང་ད་སོ་སོ་རྒྱལ་ཁབ་སྲུང་སྐྱོབ་བྱེད་ཡ་ཆེད་དུ་མུ་མཐུད་གང་ད་ད་ཅིག་གང་ད་ཕ་ད་ཕར་རྒོལ་དེ་འདྲ་བྱེད་ཡིན་པ་དེ་འདྲ་གང་ད་ཕེ། སྐད་ཆ་བཤད། དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཁ་ད་ད་ལྟ་གསར་འགོད་པ་ཁ་ཤས་ང་ལ་ཁོ་ལ་དྲི་བ་ག་རེ་འདུག་ད་འདི་གང་ལྟར་ད་ལྟ་ཟེར་ལ་ད་རྒྱལ་ཁབ་གཞན་མ་འདྲ་བོ་ཞིག་ཡིན་ནས་ཨ་ནི་ཁོང་ཚོ་གསུམ་བར་ལ་ཅིག་བར་འདུམ་སོགས་བརྒྱབ་ཅག་ནི་དཀའ་ངལ་སེལ་བསྡད་པ་ཡིན་མིན་སྐད་ཆ་དྲིས་སྐབས་སུ་ད་དེ་རྦད་དེ་དྲི་བ་ད་ལྟའི་ཆ་ལ་འབྲེལ་བ་ཁོ་རང་ཡོད་མ་རེད་ཟེར། དོ་བཤད་ན་རྦད་དེ་བར་འདུམ་རྒྱག་མཁན་ཡོད་པ་ཡིན་ན་གང་ལྟར་ད་ཅིག་དཀའ་ངལ་སེལ་དེ་ཁག་པོ་ཡིན་པའི་དེ་འདྲ་གང་ལྟར་ཡང་ཕེ་རྣམ་འགྱུར་འདྲ་བོ་ཅིག་བསྟན་ཤག་དེ་ཕྱི་ད་ཐེངས་མ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་འདི་ད་ལྟ་ཁ་སང་ཚེས་8ཀྱི་ཉིན་ཚོ་ལ་ད་ལྟ་དབྱིན་ཇི་གི་གསར་ཁང་ད་ལྟ་Sky News ལབ་མཁན་དེ་ངོས་ནས་ཨ་ནི་ཀ་ཏར་གི་དེ་རེད་ད་ཅིག་སྲིད་བློན་ལ་བཅར་འདྲི་བྱས། ད་འདི་གི་བཅར་འདྲི་བྱས་ནང་ལ་ཨ་ནི་ཀ་ཏར་ལབ་མཁན་ད་སྲིད་བློན་དེ་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ད་འདི་ག་ད་ད་ལེ་ད་ལྟ་ཨི་རན་གི་ངོས་ནས་ཚུར་ད་ད་ལྟ་ཨ་རབ་ཀྱི་རྒྱལ་ཁབ་ད་ལྟ་ཀ་ཏར་དང་སའུ་ཏི་ཨ་རེ་བྷི་ཡ་དང་བྷ་ཧེ་རིན་ཀུ་ཝེ་ཏི་ཚོ་གཏོར་སྐྱོན་བཏང་སྟེ་རྦད་དེ་ཞེ་པོ་ཅིག་ཁྲིམས་འགལ་ཙམ་མ་ཡིན་པ་ད་དེ་རྦད་དེ་ཁ་ལོ་ང་ཚོ། རྦད་དེ་ཁས་ལེན་བྱེད་མ་ཐུབ་ཅིག་རེད་ས། འདི་ག་རེ་ཟེར་ན་རྦད་དེ་གང་ལྟར་རྐང་བཙུགས་བྱས་གང་ལྟར་ཁོང་ཚོ་ལ་ གཏོར་སྐྱོན་བཏང་ཤག་ད་འདི་ག་རེ་ཟེར་ན་ད་ལན་ད་ལྟ་ཨི་ཟི་རལ་དང་ཨི་རན་ཨ་རི་ཁོང་ཚོ་གསུམ་བར་གྱི་དམག་འཁྲུག་འདི་འགོ་མ་བཙུགས་སྔོན་ལ་གང་ལྟར་ད་འདི་ཨ་རབ་རྒྱལ་ཁབ་ཚོ་ངོས་ནས་གང་ལྟར་དམག་འཁྲུག་དེ་འཛུགས་ཡས་མེད་པའི་དེ་འདྲའི་གང་ལྟར་ཁོང་ཚོ་པའི་གཏན་འཁེལ་ཡིན་ན་ཡང་དེ་འདྲའི་གང་ལྟར་གསལ་བསྒྲགས་བཟོ་འདྲ་ག་ལ་གང་འཚམ་མང་པོ་ཞིག་བྱས་སོང་ང་། ད་དེ་ཙམ་མ་ཡིན་པ་ད་ཁོང་ཚོ་ས་ཆ་ནང་ལ་རྒྱུ་ག་ནི་ཨ་རིའི་དམག་སྒར་ཚོ་ཡང་གང་ལྟར་ད་ཅིག་བེད་སྤྱོད་བྱེད་བཅུག་ཡ་མིན་པའི་དེ་འདྲའི་གང་ལྟར་གསལ་བསྒྲགས་དེ་བྱས་ཡོད་གནས་ཚུལ་ཐོན་སོང་། དེ་ཙམ་མ་ཡིན་པ་གང་ལྟར་ད་དམག་དེ་མ་ཤོར་གོང་ལ་ཁོང་ཚོ་ཅིག་བར་འདུམ་བཟོ་འདྲ་རྒྱག་གི་ཡོད་གནས་ཚུལ་ཐོན་རུང་ད་ཡིན་ན་དེ་འདྲའི་གནས་ཚུལ་ཐོན་གིན་དེ་གིན་ལ་གང་ལྟར་ཨི་རན་ངོས་ནས་ད་རུང་བསྐྱར་བསྐྱར་བྱས་ནས་ཁོང་ཚོ་ལ་གཏོར་སྐྱོན་བཏང་སྟེ་དངོས་གནས་དེ་བས་དེ་ཚད་ལས་བརྒལ་བ་དང་དེ་གང་ལྟར་ད་ཁོང་ཚོས་རྦད་དེ་ཁས་ལེན་བྱེད་མ་ཐུབ་པ་ཅིག་རེད་ཤག་ལ། འདི་འདྲའི་གང་ལྟར་བས་ཁོ་རང་སྐྱོན་བརྗོད་ཅིག་གང་ལྟར་ཅིག་བྱས་བྱས། ད་ཡིན་ན་གང་ལྟར་ད་ལན་ད་ལྟ་ཡང་ཨི་རན་གྱི་ངོས་ནས་ད་སྤྱིར་བཏང་ཨ་རབ་རྒྱལ་ཁབ་ཚོ་ལ་གཏོར་སྐྱོན་བཏང་མཁན་ཅིག་རྦད་དེ་གནད་འགག་ཤོར་མེད། དེ་ཙམ་མ་ཡིན་པ་ད་ཨི་རན་ཁོ་རང་ཚོ་ལ་ཡ་བྱས་ན་ད་རྦད་དེ་ཨ་རབ་རྒྱལ་ཁབ་ཚོ་གང་ལྟར་ཁོ་ཚོ་གི་ད་གྲོགས་པོ་ཡིན་པ། གྲོགས་པོ་ཙམ་མ་ཡིན་པ་དེ་འདྲའི་གཏོར་སྐྱོན་བཏང་ཡང་ཐབས་ཤེས་དེར་གལ་ཆེ་གི་མིན་ཅིག་འགྲེལ་བཤད་རྒྱག་གིན་རྒྱག་གིན་ན་ཡང་གཏོར་སྐྱོན་བཏང་གི་ཡ་དེ་ན་ཡང་དེ་བཏང་གལ་དེ་རྒྱབ་ལོགས་ལ་ད་ཐེངས་ཀྱི་ཁ་སང་དོ་ལ་ནང་ད་གི་གང་ལྟར་ཐབས་ཇུས་ཤོར། ཐབས་ཇུས་དེ་ག་རེ་ཟེར་ན་ད་གང་ལྟར་ད་ལན་ད་ལྟ་ཨི་ཟི་རལ་ཨི་རན་ཨ་རི་ཁོ་ཚོ་གསུམ་དམག་འཁྲུག་ནང་ལ་རྦད་དེ་དམག་ཤོར་རྒྱག་ན་ཨི་རན་ལ་དམག་ག་འདྲ་ཐོབ་པ་དེ་ཁག་པོ་རེད་བ། དེ་ན་དམག་ག་ཐོབ་པ་ཁག་པོ་ཡིན་ན་གང་ལྟར་ཁོང་ཚོ་གི་ངོས་ནས་ད་ཅིག་ད་ཨ་རབ་རྒྱལ་ཁབ་ཚོ་ནང་ལ་གཏོར་སྐྱོན་མང་པོ་བཏང་ད་གང་ལྟར་ཁོང་ཚོ་ནང་དཔེ་ད་དཀའ་ངལ་མང་པོ་བཟོས་ཡོད་ན་ཨ་ནི་ཁོང་ཚོ་དཔལ་འབྱོར་དེ་ལ་ཞེ་པོ་ཅིག་ད་གྱོང་རག་གི་རེད་བ། ད་དེ་ཡང་དང་པོ་དེ་ལ་སྣུམ་དང་གེ་སི་ཡོང་ས་ཡང་མ་འབྱུང་ཁུངས་ཡིན་ན་མིན་ན་དེ་ད་དེ་ཨ་རབ་རྒྱལ་ཁབ་ཏུ་ཆགས་འདུག་ད་སོང་དེ་ནི་སྣུམ་དང་གེ་སི་ཚང་མ་འགྲོ་ཡ་ཅིག་ཁག་ཡ་ཨ་ནི་ཁག་ཡ་ཙམ་མ་ཡིན་པ་ད་གང་ནམ་རྒྱུན་དང་འགྲོ་ནམ་རྒྱུན་ནང་རྒྱ་ཁོ་དབོར་མ་ཐུབ་ན་ད་རྒྱལ་སྤྱིའི་ཁྲོམ་ལ་དེ་ག་ཚོད་གང་འཕྲད། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཨ་རབ་རྒྱལ་ཁབ་སུ་ལ་དཔེར་ན་ད་ལྟ་དུ་བའི་སུ་ན་ལ་མི་ཁ་སང་ཚོ་དེ་ཡུལ་སྐོར་སྤྲོ་འཆམ་མ་ཞེ་པོ་ཡོང་ད་དེ་ཚོ་ཡོང་མཁན་ཚང་མ་འགག་འགྲོ་རེད། འོ་དེ་འདྲ་སོང་ཙང་ཨ་ནི་དཔལ་འབྱོར་ཐོག་ནས་ཞེ་པོ་དཀའ་ངལ་འཕྲད་སྐབས་སུ་ཨ་ནི་དེ་ཐད་ཀར་ཨ་རི་ལ་དཀའ་ངལ་འཕྲད་ཡི་རེད། འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་གི་དེ་ཐབས་ཇུས་དེ་བཏིང་རྗེས་མཐའ་མ་དེ་ལ་གང་ལྟར་ད་ཨ་རི་ཏག་ཏག་བཟོ་ཡི་ད་ཐབས་ཤེས་བྱེད་ཀྱི་རེད། འདི་འདྲའི་གང་ལྟར་པའི་བསམ་ཚུལ་ཞིག་ནས་ཅིག་ཡོང་དེ་ཡོད། དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ཡང་ད་ལྟ་ཁ་སང་ཚེས་8ཀྱི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ད་ལྟ་ཁ་ཟེར་དེ་ད་ལྟ་དབྱིན་ཇི་གི་སྲིད་བློན་ཀའི་སི་ཊར་མ་གཉིས་བར་ལ་ཡང་ཅིག་ཁ་པར་བཏང་བྱས་ཨ་ནི་ད་ད་ལྟ་ཡི་ཁ་ལོ་ད་དམག་འཁྲུག་དེ་སྒང་ལ་ཨ་ནི་ཡང་གྲོས་བསྡུར་དེ་ར་བྱས་ཡོད། དེ་འདྲའི་གནས་ཚུལ་ཅིག་དེ་ཡང་ཨ་ནི་དམིགས་སུ་བཀར་ད་དེ་ད་ལྟ་གྲོས་བསྡུར་མ་བྱས་དེ་སྔོན་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དབྱིན་ཇི་གི་སྲིད་བློན་ཀའི་སི་ཊར་མ་ལ་སྐྱོན་བརྗོད་ཞེ་པོ་བྱས་འདུག་བ། ད་དེ་ཡང་སྤྱིར་བཏང་ད་དེ་གི་སྐྱོན་བརྗོད་ཙམ་མ་ཡིན་པ་ད་ག་ད་ལན་ད་ལྟ་དམག་འཁྲུག་དེ་ཤོར་རེད་ན་གསུངས་བྱས་ད་ག་ད་དབྱིན་ཇི་དང་ཨ་རི་གཉིས་བར་གྱི་འབྲེལ་བ་དེ་ལ་ཅིག་དཀའ་ངལ་འཕྲད་ཡོད་བ། ཡང་མིན་ན་དམིགས་སུ་བཀར་བྱས་ད་ཅིག་སྲིད་འཛིན་ཁྲོམ་དང་ཀའི་སི་ཊར་མ་ཁོ་གཉིས་མི་སྒེར་བར་ལ་ཅིག་དཀའ་ངལ་ཞེ་པོ་བྱུང་སོང་བ། ད་དེ་ཡང་དཔེར་ན་ཁ་སང་ཚོང་ཁ་པར་བཏང་བྱས་གྲོས་བསྡུར་མ་བྱེད་སྔོན་ལ་སྲིད་འཛིན་ཁྲོམ་ངོས་ནས་རྦད་དེ་ཀའི་སི་ཊར་མ་ཡིན་ན་རེད། ཡང་མིན་ན་དབྱིན་ཇི་ལ་སྐྱོན་བརྗོད་ག་རེ་བྱས་འདུག་ད་དེ་རྦད་དེ་གང་ལྟར་ད་དེའི་སྐབས་སུ་དབྱིན་ཇི་གི་ངོས་ནས་ད་ཅིག་གནམ་གྲུ་ཁོ་གཉིས་ཕལ་ཆེར་གྲུ་གཟིངས་གཉིས་ཅིག་ཁ་ཆེ་ས་ཁུལ་ཕྱོགས་ལ་བཏང་གི་ཟེར། འོ་ད་དེ་འདྲ་སོང་ཙང་ད་དེ་གི་གནམ་གྲུ་བཏང་གྲུ་གཟིངས་བཏང་ཟེར་ཤུགས་ནི་རྦད་དེ་དབྱིན་ཇི་ཡང་གང་ལྟར་ད་དེ་ཨ་རི་དང་ཨི་ཟི་རལ་ཨི་རན་ཁོ་ཚོ་གསུམ་དམག་ནང་འཛུལ་ཡའི་ཐབས་ཤེས་བྱེད་ཀྱི་འདུག་ཡིན་ནའི་ད་དེ་འདྲ་འཛུལ་ཡའི་ཐབས་ཤེས་བྱས་ན་ད་ད་ལྟ་ཟེར་ལ་ད་ང་ཚོ་ཨ་རི་ལ་ཁྱེད་ཚོ་དབྱིན་ཇི་གི་རོགས་པ་དེ་འདྲ་གས་དགོས་ཡ་མི་འདུག་རོ། ད་ད་སྤྱིར་བཏང་ཨ་རི་དང་དབྱིན་ཇི་གཉིས་དེ་རྦད་དེ་ལོ་རྒྱུས་ལ་བལྟས་ན་རྦད་དེ་འབྲེལ་བ་ཞེ་པོ་ཟབ་པ་དེ་ཙམ་མ་ཡིན་པ་གང་ལྟར་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཡིན་ན་མིན་ན་དེ་དབྱིན་ཇི་རེད། ད་ཡིན་ན་ད་ལྟ་ཟེར་ལ་ད་ཁྱེད་ཚོ་དེ་རོགས་པ་དེ་གས་དགོས་ཡ་མི་འདུག་ད་དེ་ཤུགས་ལ་རྡོག་རྡོག་བཤད་ན་གང་ལྟར་དེ་ད་ཕྱི་དྲགས་སུ་རྡོག་རྡོག་སྐད་ཆ་བཤད་ཀྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ཅིག་དེ་འདྲ་དམག་ཤོར་སྐབས་སུ་མཐའ་མ་དེ་ལ་དམག་དེ་རྒྱལ་ཁ་ཐོབ་ཚར་རེད་རྗེས་ཡིན་ན་ཅིག་གཞན་མ་ཅིག་རོགས་པ་ཡོང་བ་ན་དེ་ཏག་ཏག་གས་མི་འདུག་འོ་དེ་འདྲ་སོང་ཙང་རྡོག་རྡོག་གང་ལྟར་སྲིད་འཛིན་ཁྲོམ་གྱི་རྣམ་འགྱུར་ག་དེ་ས་ད་དེ་གང་ལྟར་ཁ་སང་ཚེས་8ཚོ་ནས་འགོ་བཙུགས་བྱས་ད་དམག་འཁྲུག་ནང་ལ་ག་ལ་གང་འཚམ་ཨ་རི་དང་ཨི་ཟི་རལ་རྒྱལ་ཁ་ཐོབ་རེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་དབྱིན་ཇི་གི་གང་ལྟར་ཅིག་རོགས་པ་དང་དེ་འཛུལ་ཞུགས་དེ་གས་དགོས་ཡི་མི་འདུག་ལབ་ཡིན་དེ་འདྲ་གང་ལྟར་བས་སྐྱོན་བརྗོད་བྱས། ད་ཡིན་ན་དེ་སྐྱོན་བརྗོད་བྱས་རྗེས་ནས་ཡང་ཀའི་སི་ཊར་མ་དང་ཨ་ནི་སྲིད་འཛིན་ཁྲོམ་གཉིས་བར་ཡང་དེ་འདྲའི་གྲོས་བསྡུར་དེ་བྱས་ཡོད་ཡ་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་མིན་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལ་ནི་ད་འདི་ག་ཟེར་ཏེ་དེ་ད་ཁ་སང་ད་འདི་ཕལ་ཆེར་དེ་རིང་ཡིན་ས། དེ་རིང་དེ་ད་ཚེས་9གི་ཉིན་ཚོ་ལ་ནི་དེ་ད་ཡུཀ་རེན་གྱི་ཕྱི་སྲིད་བཀའ་བློན་ངོས་ནས་ཨ་ནི་ཡང་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ཡིན་ན་ཡང་ག་ད་ཨ་རི་དེ་ཚོ་ལ་ཁ་ལོ་ད་ཅིག་རེ་བ་འདྲ་བོ་ག་རེ་བྱེད་ད་འདི་ག་ད་ད་ལྟ་ཟེར་ལ་ད་ཨ་རི་དང་ཁོ་ཚོ་ངོས་ནས་ཨི་རན་ལ་ཕར་དམག་རྒྱག་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ར་ཤི་ཡ་ལ་ཕར་རྦད་དེ་བཙིར་ཐག་བཏང་གི་དམག་ཕར་གནོན་ཤུགས་སྤྲད་ད་འདི་ག་རེ་ཟེར་ན་གང་ལྟར། ད་ད་ལན་ད་ཨི་རན་ཨ་རི་ཨི་ཟི་རལ་ཁོ་ཚོ་གསུམ་གྱི་དམག་འཁྲུག་དེ་ཡིན་ན་རེད། ཡང་མིན་ན་གང་ལྟར་ར་ཤི་ཡ་ཡུཀ་རེན་དམག་འཁྲུག་ནང་ལ་ར་ཤི་ཡ་དང་ཨི་རན་དེ་ད་དཔུང་སྒྲིག་གི་མ་ཡང་མ་གང་ལྟར་ཁོ་གཉིས་རྦད་དེ་གང་ལྟར་གཉིས་ཕྱོགས་གཅིག་ལ་ཡོད་དེ་གསལ་བོ་གསལ་རྐྱང་རེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་ལ་ཕར་གནོན་ཤུགས་སྤྲད་པ་ནང་ལྟར་གྱི་ཨ་ནི་ར་ཤི་ཡ་ལ་ཕར་ཅིག་བྱེད་ཀྱི་ཡོད་དེ་འདྲའི་གང་ལྟར་ཁོ་རང་རེ་སྐུལ་འདྲ་བོ་ཅིག་བྱས། དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ག་རེ་ཟེར་ཏེ། ཨ་རི་ག་ཟེར་ཏེ་ཨི་ཟི་རལ་ངོས་ནས་ཨ་ནི་ད་གང་ལྟར་ཧེ་སི་བོ་ལ་རྩ་མེད་བཟོ་ཡ་ཆེད་དུ་ལེ་པེ་ནན་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་གི་འདུག་ཨ་ནི་དམིགས་སུ་བྱས་ན་ད་ལེ་པེ་ནན་གྱི་རྒྱལ་ས་བེ་རུད་ཚོ་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་འདུག་དེ་འདྲ་སོང་ཙང་ཨ་ནི་ད་དེ་ད་ལྟ་གཏོར་སྐྱོན་བཏང་སོགས་དང་འབྲེལ་བའི་ཐོག་ནས་ད་དེང་ད་ལྟ་ཧྥ་རན་སི་ངོས་ནས་དེར་ད་ཅིག་འཛམ་གླིང་ མཉམ་འབྲེལ་རྒྱལ་ཚོགས་ནང་དེ་རེད་ད་ཅིག་བདེ་འཇགས་ཀྱི་ཚོགས་པ་ཅིག་ད་དེ་གི་ཚོགས་པ་དེ་ཡང་ཛ་དྲག་གི་དེ་རེད་ཚོགས་འདུ་ཅིག་སྐོང་གི་ཡོད་དེ་རེད་གང་ལྟར་ཕེ་ད་གནས་ཚུལ་ཅིག་ཐོན་ཡོད། ད་དེ་ཚོགས་འདུ་སྐོང་གི་ད་དོ་དོ་གང་ལྟར་ཨི་ཟི་རལ་གྱི་གཏོར་སྐྱོན་བཏང་སོང་ལ་ཕར་ཅིག་གྲོས་བསྡུར་སོགས་བྱེད་ཆེད་དུ་ཨ་ནི་ཡང་དེ་འདྲའི་གང་ལྟར་ཕེ་ཚོགས་འདུ་ཚོགས་ཀྱི་ཡོད་གནས་ཚུལ་ཅིག་ཐོན་གྱི། དེ་ཇི་ལྟར་ངེས་དེ་ལྟར་ཕྱིར་རོ། དེ་བཞིན་ད་ཉི་མ་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ངེད་ལ་བཤད་པ་ནང་ལྟར་གྱི་གང་ལྟར་ད་ད་ལེ་ད་ད་དཀྱིལ་ཤར་གྱི་དམག་འཁྲུག་དེ་ལ་བརྟེན་བྱས་ཨ་ནི་གང་ལྟར་ད་སྣུམ་དང་དེ་གེ་སི་གོང་དེ་ཞོ་ཕབ་ད་དེ་ཕར་ནང་ལྟར་ད་ད་དེ་ཆར་ད་BBC་ལ་གནས་ཚུལ་ཅིག་ག་རེ་ཐོན་འདུག་ལ་ད་ཕལ་ཆེར་ད་ལྟ་དེ་ཚོ་ལ་ཨ་ནི་སྣུམ་བེ་རལ་ལ་ཉེ་ཞིག་ད་དེ་འདྲ་ཅིག་ལ་ཕལ་ཆེར་ད་ཨ་རི་གི་ཌོ་ལར་100་སྒང་ལ་ཡིན་ཟེར་བ་ད་ཕལ་ཆེར། དམག་འཁྲུག་མ་ཤི་སྔ་ལ་60་དེ་ར་ཡིན་བསམ་སོང་། ད་ད་ཅི་ཟེར་ལ་100་ལ་འཕར་ཡོད་དེ་འདྲ་གནས་ཚུལ་དེ་ཡང་དེ་ཙམ་མ་ཡིན་པ། ད་དེ་གི་100་འཕར་ཡ་ད་ཕལ་ཆེར་2022་རྗེས་ནས་ད་ད་ལན་དང་པོ་ཡིན་པའི་དེ་རིང་གནས་ཚུལ་གཅིག་དེ་ག་དེ་གི་མཉམ་དུ་ད་དེ་གང་ལྟར་སྣུམ་གྱི་གོང་འཕར་ཡ་སོགས་དང་འབྲེལ་བའི་ཐོག་ནས་ནི་ཨིན་ཇི་སྲིད་བློན་ཀའི་སི་ཊར་མར་ངོས་ནས་ཡང་ཉེན་བརྡ་ཅིག་ག་རེ་བཏང་ཤག་ལ་ད་དེ་གང་ལྟར་ད་ལྟ་ཚེ་ལ། ད་གང་ལྟར་སྣུམ་གོང་ཙམ་མ་ཡིན་པ་གང་ལྟར་དམག་འཁྲུག་དེ་མུ་མཐུད་འགྲོ་བ་ན་ནི་རྦད་དེ་རྒྱལ་སྤྱི་ཁོ་རང་གི་དཔལ་འབྱོར་ལ་ཉེན་ཁ་ཞེ་པོ་ཅིག་བཟོ་ཡ་ཡི་དེ་འདྲའི་གང་ལྟར་བའི་ཉེན་བརྡ་ཅིག་བཏང་ཤག་ཨ་ནི་ད་དེ་མཉམ་དུ་ང་ཚོ་ག་ཟེར་དེ་ད་ད་ཅིག་དཔལ་འབྱོར་ལ་དེ་རེད་ད་གྱོང་གུན་ཡོང་བ་དང་འབྲེལ་བའི་ཐོག་ནས་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ག་རེ་ལབ་ཟེར་ན་ད་འདི་གང་ལྟར་དུས་ཚོད་ཐུང་ཐུང་ཅིག་ན་ད་ཕལ་ཆེར་ད་ཅ་ལག་གི་གོང་ཚད་འཕར་ཡ་ཡིན་ན་རེད་ཡང་མིན་ན་གང་ལྟར་ད་ཅིག་གང་ལྟར་དཀའ་ངལ་ཅིག་འཕྲད་ཀྱི་རེད་ཟེར་ནས་འདི་དཀའ་ངལ་དེ་ཞེ་པོ་ཧང་སང་ཡ་མ་རེད་ཟེར། དེའི་དཀའ་ངལ་དེ་རྦད་དེ་འཛམ་གླིང་ཞི་བདེ་གི་ཆེད་དུ་ཅིག་འཕྲད་རྒྱུ་སོགས་གང་ལྟར་འཛམ་གླིང་ཞི་བདེ་གི་ཆེད་དུ་གང་ལྟར་གནས་སྟངས་བྱེད་རྒྱུ་རེད་ལབ་ནས་དེ་རིང་གང་ལྟར་བའི་སྐད་ཆ་དེ་ད་སྲིད་འཛིན་ཁྲམ་ངོས་ནས་ཅིག་བཤད། འོ་ལགས་སོ། ད་དེ་རིང་ཕལ་ཆེར་དང་པོ་དེ་ལ་དེ་འདྲ་རོ་ཅིག་རེད་ཤག་ད་དེ་གི་མཉམ་དུ་ཡང་དེང་དུས་ད་རྗེས་ལ་ཁ་ལོ་ད་གནས་ཚུལ་གསར་བ་དེར་སླེབས་ན་ཡང་ངས་བརྙན་ཐུང་མུ་མཐུད་བཟོ་ཐབས་ཤེས་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད། འོ། དེ་བཞིན་ད་དེ་ཉིན་མཐའ་མ་དེ་ལ་ངས་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ཡ་ལ་ད་དེ་ག་ཟེར་དེ་ད་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ཨ་ནི་ད་ངས་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་དགའ་ཏག་ཏག་མཆན་དུ་ཅིག་སྤྲད་ཐུབ་ན་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་གིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡ་ཡིན། འོ་ལགས་སོ། ད་ངས་འདི་ལ་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་ཆགས་ཡོང་།